ད་ག་རེ་ཟེར། སྤྲུལ་སྐུ་རིན་པོ་ཆེ་དང་གཉིས་ལ་དེ་ནི་གུས་ཕྱག་དང་འབྲེལ་དེ་ནི་ཆ་ཚང་ལ་དེ་འདྲ་བཀྲ་ཤིས་བདེ་ལེགས་ཡོད། ད་དམིགས་བསལ་ཞེ་དྲག་བཤད་ཡ་མི་འདུག་ཆ་གནང་གི་འདུག་ག་རེ་ཟེར། ཡང་མར་མང་པོ་ཐུག་ཟེར་ན་ཐུག་ཡ་ཡོད་རེད། དེ་ཡིན་ན་ད་ད་ལྟ་ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་ད་འཕྲོད་བསྟེན་དང་ག་རེ་ཟེར་ཚན་རིག་དང་འབྲེལ་བའི་སྒོ་ནས་ད་ཚན་རིག་གི་རྗེས་ལ་འགྲོ་དགོས་རེད་ཟེར་ད་མང་པོ་ཇི་ལྟར་གསུངས་འདུག་ཤོག་རོ། རྒྱུ་མཚན་དེ་ག་རེ་རེད་ཟེར་ན། ནང་པ་སངས་རྒྱས་པའི་གི་ཆོས་དེ་ལ་སྐྱོན་ཡོད་མ་རེད་ལབ་རེད། གཙོ་བོ་དེ་ག་རེ་རེད་ཟེར་ན། ཚན་རིག་དང་བསྟུན་ན་བསྟུན་ཆོག་ཆོག་ག་འདྲ་བྱས་ཡིན་ན་བསྟུན་ཆོག་ཆོག་རྒྱུ་མཚན་དེ་ག་རེ་རེད་ཟེར་ན། རྒྱུ་མཚན་བཀོད་ཡ་ཡོད་རེད། ང་གི་ཚེ་ན་རྟོག་བཟོ་བཟོས་ནས་བཟོས་སོང་མ་རེད། གཅིག་ལྷ་ཅིག་ཡོད་ཟེར། འདྲེ་ཅིག་ཡོད་ཟེར། དེ་ཡོད་རེད་ཟེར། དད་པ་བྱེད་ཙམ་ཅིག་མ་རེད་ཟེར། ད་རྒྱུ་མཚན་ཤེས་རབ་དང་འབྲེལ་བའི་སྒོ་ནས། རྒྱུ་མཚན་བཀོད་ཡ་ཡོད་པའི་སྒོ་ནས། རྒྱུ་མཚན་དེ་ལ་བརྟེན་ནས་དེ་ནི་ག་རེ་ཟེར། སོ་སོ་གི་ད་ཉམས་མྱོང་། ཉམས་མྱོང་སྐྱེ་བའི་སྒོ་ནས། ད་ང་ཡིན་ན་དཔེར་ན་ཐར་པ་ཡོད་རེད་ཟེར། ལམ་ཡོད་རེད་ཟེར། དེ་ཙི་ཙི་ཙི་ཆེ་ཙི་ཡོད་མ་རེད། ཁོ་ལམ་དེ་ལ་འགྲོ། ལམ་དེ་ཉམས་སུ་མྱོང་། རང་རྒྱུད་ལ་ད་ལྟ་དངོས་གནས་དྲང་གནས་ཤེས་རབ་ཕུན་སུམ་ཚོགས་པ་ལ་སོགས་པ། འོ་དེ་འདྲ་ཐོབ། འོ་དེ་འདྲ་འགོ་བ་ནི་ད་དེ་ཁོ་རེ་ད། མི་ག་འདྲ་ཅིག་ལ་བསྟུན་ཡོད་ན་ད་ནི་སྐྱོན་ཁྱོན་ནས་ཡོད་མ་རེད། ད་ཚན་རིག་པ་ལ་བསྟུན་ཡོད་ན་ཚན་རིག་པའི་དེ་ལ་སྐྱོན་རྒྱག་ཡ་ཡོད་མ་རེད་ད་ཁོ། འོ་དེ་འདྲ་ཡོད་ན་ད་ནི་ཁོ་རྗེས་སུ་མཐུན་པར་འགྲོ་དགོས་རེད་ཟེར། ད་སྤྱིར་བཏང་བྱས་ཡིན་ན་ཕྱི་ཡི་དངོས་པོ་དེ་ཁོ་ཚན་རིག་པ་ལ་བརྩིས་ས་ཡོད་རེད། ག་རེ་ཟེར་ན་རྡུལ་ཕྲན་ལ་སོགས་པ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་དེ་ཙམ་གཅིག་གིས་ཚན་རིག་པའི་གི་རྡུལ་ཕྲན་གང་ག་ཁོ་ཚན་རིག་པའི་ཧ་གོ་ཐུབ་བྱུང་བ་མ་རེད། དཔེར་ན་ང་གི་ཡིན་ན་འདྲེ་དེ་ཚོ་ཡོད་རེད། འདྲེ་དེ་ཚོ་ལ་གཟུགས་པོ་ཆེན་པོ་ཡོད་རེད། དཔེ་ལྷ་བརྒྱ་བྱིན་འདྲ་ཅིག་བསམ་བློ་གཏོང་བ་ན་ལྷ་བརྒྱ་བྱིན་ལ་དཔེར་ན། འཇིག་རྟེན་གྱི་ག་རེ། མཐོ་ཚད་རྩིས་པའི་ག་ཡིན་ན་ག་རེ་མ་རེད། ཨོ། ག་རེ་ཟེར་རྩིས་ནི་ག་རེ་གོ། བསམ་གཏན། བསམ་གཏན་དུ་ད་ང་གི་གཟུགས་ཁམས་ནི་འདུས་པའི་ཨ་ནི་བསམ་གཏན་གྱི་གཟུགས། བསམ་གཏན་ཕར་ལ་བརྩིས་པའི་གི་ད་གཟུགས་ཆེན་པོ་ཞེ་པོ་ཅིག་ཡོད་འདུག་འདུག་ཤེས་ཀྱི་ཡོད་རེད། ད་གཙོ་བོ་དེ། ད་དེ་ཡོད་རེད། དེ་ཡིན་ན་ཡང་ཁོ་ཚན་རིག་པས་ཡང་དེ་དཔྱད་པ་བྱེད་ཐུབ་ཀྱི་ཡོད་རེད་ཟེར་ན་ཐུབ་ཀྱི་ཡོད་མ་རེད། ཡིན་ན་ཁོ་ཅིག་རྡུལ་ཕྲན་གྱི་རྡུལ་ཕྲན་གང་ག་ལ་ཁོས་དཔྱད་པ་བྱེད་ཐུབ་ཤོག་རེད་ཟེར་ན་དེ་དཔྱད་པ་བྱེད་ཐུབ་ཤོག་མི་འདུག་ཚན་རིག་ཟེར་དེ་ཡང་ཁོ་ཚན་རིག་ཟེར་ཡོད་རེད། དེ་ཡིན་ན་ད་རེས་ཁོང་འགའ་རེ་གིས་གསུངས་ཐུབ། ཚན་རིག་ཟེར་དེ་ཕན་ཐོགས་ཡོད་རེད། ཚན་རིག་ཟེར་དེ་གནོད་པ་ཡོད་རེད། དངོས་གནས་རེད། ཚན་རིག་ཟེར་དེ་ངས་བྱས་ཡ་ན་ཚན་རིག་ཟེར་དེ་ད་ཅིག་ཞེ་པོ་ཅིག་ང་ཡག་པོ་རེད་དྲན་གྱི་མེད། ཚན་རིག་ཟེར་ཡ་དེ། རྒྱུ་མཚན་དེ་ག་རེ་ཟེར་ན་ཚན་རིག་གི་ཅིག་དངོས་པོ་འདྲ་དེ་ཚོ་ད་གློག་འདྲ་དེ་ཚོ་ཙི་ཙི་ཕན་ཐོགས་ཅིག་ཡོད་རེད། དེ་ཡིན་ན་སྤྱིར་བཏང་མི་མང་པོ་ཅིག་ལ་སྐྱོན་མང་པོ་ཅིག་འོང་གི་རེད། དཔེར་ན་རྡུལ་ཕྲན་མཚོན་ཆ་བཟོ་གི་འདུག་རྡུལ་ཕྲན་མཚོན་ཆ་ཅིག་དཔེ་ཅིག་བརྒྱབ་པ་ན་ཕལ་ཆེར་འཛམ་བུ་གླིང་གང་ག་ཐལ་བ་གཏོང་གཏོང་ད་ལྟ་བཤད་ཀྱི་འདུག་བ། དེའི་རྒྱུ་མཚན་དེ་ག་རེ། ཚན་རིག་གི་རྫས་ཀྱི་དངོས་པོ་གི་ཐོག་ནས་ད་ནི་ཁོ་ཕ་ན་རྡུལ་ཕྲན་བཟོས་བཞག་དེ་རེད་ད་རོ། ད་དེ་འདྲ་འདྲ་བྱེད་ཡ་ན་དེ་ཡང་ཅིག་ངས་སྐྱོན་ཆེན་པོ་མཐོང་གི་ཡོད་རེད། དེ་མ་ཚད་ད་ད་ལྟ་ག་རེ་ཟེར་མི་ཡི་གི་ལས་ཀ་ལས་མི་དགོས་མཁན། དེ་ནི་འཕྲུལ་ཆས་ཀྱི་ལས་ཀ་ལས་ཡ་ཅིག་འདུག་བ། མི་ཡི་གི་སློབ་སྦྱོང་མི་དགོས། མི་ཡི་ཕ་ན་ཅིག་དེ་རེད་འདུག་མི་འདུག་ད་ནང་ཚོ་སྐད་ཆ་བཤད་ཅིག་སློབ་སྦྱོང་འདྲ་སྤྲད་ཡོང་མཁན་དེ། དེ་ངས་སྐྱོན་ཆེན་པོ་མཐོང་གི་ཡོད་རེད། རྒྱུ་མཚན་དེ་ག་རེ་ཟེར་ན་ང་རང་ཚོ་མི་ཡི་ལས་ཀ་ལས་མི་ཡི་གི་ཟ་ལས་འདི་ལས་དེ་མི་ཡི་གི་ལས་ཀ་ལས་མི་ཡི་གི་ཕ་ནི་ཐབས་ཤེས་སུ་བཟོ་ནས་ཡར་བཟོ་དགོས་རེད་མ་ཟད་ཚན་རིག་གི་སྐྱོན་བརྗོད་བྱས་ཟེར་ན་ང་རང་ཚོ་ག་གེ་ཟ་གི་ཡིན། དཔེར་ན། ཚན་རིག་གང་ག་བྱས་ལས་ཀ་ལས། དཔེར་ན་ང་རང་ཚོ་ལས་ཀ་ལས་མི་དགོས། འདི་འདྲ་ཚེ་ན་ལས་ཀ་ལས་མི་དགོས་ལས་ཅི་བཙོང་མ་འདྲ་ཚིག་ཡིན་ན་ཚན་རིག་གང་ག་གི་བཟོས། ཁ་ལག་གང་ག་ཚན་རིག་གི་བཟོས། དེ་ན་ལས་ཀ་གང་ག་ལ་ཚན་རིག་གི་བཟོས་ཡིན་ན་ང་ག་གི་གླ་ཆ་ཟ་ཡ་མི་འདུག་བ། མི་མང་གི་ཟ་ཡ་ཚ་ག་མི་འདུག་བ། བསམ་བློ་གཏོང་ན། མི་ཡི་གི་ལས་ཀ་དེ་ག་རེ་ཟེར། མི་ཡི་གི་ཟ་ལས་ཀྱི་ཏོག་མི་ཡི་གི་བཟོ་དགོས་རེད་མ་ཟད་ཚན་རིག་ཆུང་ཆུང་གི་ཕུ་ན་བཟོས་ཡིན་ན་ང་རང་ག་རེ་འོང་ས་རེད། ད་ད་ལྟ་འཛོམས་ལ་ལྟ་དང་། ཚན་རིག་དེ་ཡར་རྒྱས་འགྲོ་ནི་མི་ལས་ཀ་མང་པོ་ཤོར་འགྲོ་འདུག་བ། ང་དང་ཁྱེད་དང་ཧ་གོ་མེད་ད་ཚན་རིག་ཟེར། ཡིན་ན་ང་གོ་གི་འདུག་ག་རེ་གསར་འགྱུར་བརྩིས་ས་ཉོན་འདུག་དུས། ལས་ཀ་དཔེ་མང་པོ་ཤོར་ཚར་རེད། ད་ད་ལྟ་ག་རེ་ཟེར་ན། ག་རེ་གོ་དེ་མིང་དེ། ཚན་རིག་གི་མིང་ཚིག་འཛིན་འདུག་བ། དཔེར་ན། ད་ལྟ་ག་རེ་ཟེར་ན་འཕྲུལ་ཆས་འདྲ་བྱས་ན། འཕྲུལ་ཆས་འདྲ་ཚིག་དཔེ་འདྲ་བཏང་བ་ན་ད་ག་རེ་ཟེར་ན། ཁྱི་གི་ཚོམས་འདྲ་ཟེར་འདུག་བ། ཁྱི་ནང་བཞིན་ཡོང་། མེ་མདའ་དང་ཁོ་ལས་ཀ་ལས་ཆེད་དུ་འཁྲུག་པ་རྒྱག་གི་འདུག་བ། ལྕགས་དེ་ལྕགས་ཆེ་འདྲ་ཚིག་བཟོ་ནི་ཆེད་དུ་འཁྲུག་པ་རྒྱག་གི་འདུག་བ། ཚེ་ཆེད་དུ་ང་ནི་བྱས་ན་ཕུ་ནི་དཀའ་ལས་ཁག་པོ་རེད། ལྕགས་ཁོ་ལ་དཀའ་ལས་ཁག་པོ་ཡོད་མ་རེད། འཛིང་རེས་བཟོ་གི་འདུག་མི་དེ་འདྲ་ཚོ་རེད་ད། མི་ཡི་གི་དང་ཚོན་རིགས་གཉིས་སྤོ་ལོ་རྩེ། མི་དང་ཚོན་རིགས་གཉིས་གཡུག་རེས་རྒྱག་གི་འདུག་མི་ནང་བཟོས། ད་དེ་འདྲ་བོ་ནང་ཚིག་བཟོས། ད་དེ་འདྲ་བྱས་ན་རྗེས་མ་ག་རེ་ཟེར་ན། ང་རང་ཚོ་མི་ཡི་གི་ལས་ཀ་ལས་རྩ་ནས་མི་དགོས་ལས། ཚོན་རིག་ཡར་རྒྱས་འགྲོ་སོང་ན་མི་རེ་གཉིས་ཙམ་གྱིས་ཚོན་རིག་སྐད་ཆ་ཆེན་པོ་འདུག་མི་རེ་གཉིས་ཙམ་གྱིས་བཟོས། མི་རེ་གཉིས་ཙམ་ཚུགས་པ་ཤ་ང་རང་ཚོ་ཕར་འགྲོ་འགྲོ་ཉེན་ཁ་འདུག་དངོས་གནས་འདུག་ཚོན་རིག་ཟེར་ཡ་དེ་ཞེ་དྲག་དགོས་ཡ་མི་འདུག་དྲན་གྱི་འདུག་སྔ་མ་ནི་ད་ཕར་ལ་ག་རེ་ཟེར། ང་གི་ཟ་ཡ་ནུང་ཡ་མི་འགྲོ་ཡ་འདུག་ཡ་དེ་ཚོན་རིག་ལ་བརྟེན་ནས་དེ་ལས་དེ་ཡོད་མ་རེད། ང་གི་རང་བཞིན་གྱི་ཁོ་མི་ནང་གི་ཅིག་དངོས་པོ་གི་ཐོག་ནས་མི་ནང་ང་རང་ཚོ་ལས་ཀ་ལས་སླེབས་ཐུབ་ཡོད་མ་རེད། དཔེར་ན་དེ་འདྲ་ཚོ་རེད་འདུག་བ། ད་ང་རང་ཚོ་བོད་ལ་ད་ལྟ་ག་རེ་ཤེས་རིག་སྦྱོང་དགོས་རེད་ཅིག་བྱས་ཙང་འོང་འགའ་རེ་གིས་སློབ་གྲྭ་གཏོང་ཡ་མི་འདུག་ག་རེ་ཟེར་ན་ཅིག་ཉག་རེ་ཉོག་རེ་བཤད་གིན་འདུག་བ། སྐབས་འགའ་ལ་ངས་བདེན་པ་རེད་འདུག་དྲན་གིན་འདུག་དངོས་གནས་དྲང་གནས། ད་ནང་ཆོས་ཀྱི་ཐོག་ན་དཔེར་ན་སློབ་སྦྱོང་ཡག་པོ་ཅིག་བྱས་ཡིན་ན་ང་གི་ནང་ཆོས་ལ་ཐོག་ན་དཔེར་ན་ཕར་རིག་པ་རྙེད་ཡག་པོ་བྱས་ན་ནི་ཡག་པོ་རེད། ད་ང་གི་ཅིག་ཤེས་རབ་ཆེ་བ་བྱས་ན་ཅིག་བྱས་ན་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཅིག་འགྲོ་ཡ་ཅིག་ཡོད་རེད། དེ་མ་རེད་ན། སྔ་མ་ང་ཚོ་ཚོན་རིག་རྩ་ནས་མེད་དེ། ངའི་མ་འདྲ་ཚོ་ཐོབ་ཚེ་ངེད་ཚོ་ནང་ལ་བསམ་བློ་གཏོང་བ་ན་སློབ་སྦྱོང་ཞེ་དྲག་ཡོད་མ་རེད། ད་འབྲོག་པ་དང་ཡུལ་པ་དང་དེ་འདྲ་རེད་དེ་རེད་བ། ད་དགོང་དག་ཕར་ཉལ་ཁ་ལ་ཁ་ལག་དེ་ཟ་ཚར་ནས་ཕར་ནས་དགོང་འདོན་རྫོང་ཕལ་ཆེར་ཆུ་ཚོད་གཅིག་ཙམ་ཙམ་འདོན་འདུག་རེད། སྒྲོལ་མ་འདོན་གི་རེད། ལྟུང་བཤགས་འདོན་གི་རེད། ཨོ་བར་ཆད་ལམ་སེལ་འདོན་གི་རེད། ད་ག་དུས་ཉལ་རུང་རེད། ང་ཚོ་དཔེ་ཉོབ་པོ་དེ་འདོན་འདུག་ད་དེ་ག་རེ་ད་ལ་མ་ད་ཚར་རེད། ད་ཡི་གེ་དོ་ཞེ་དྲག་ཤེས་ཀྱི་ཡོད་མ་རེད། དེ་ཡིན་ན་ཁ་ལོབ་བྱེད་ཀྱི་རེད། གང་ག་ལ་ཁ་ལོབ་བྱེད་ཀྱི་རེད། ད་དེ་འདྲའི་དོན་དུ་འགྲོ། ད་ཚོན་རིག་ཡར་རྒྱས་འགྲོ་ཚར་རེད། ད་ང་སྔ་མ་ད་ནང་ལ་ཕར་ཁོ་ཤ་སུང་འགྲོ། མ་ཎི་འདོན་ཡག་དེ་ག་རེ། ཨ་མ་ཕ་ན་དུ་ལོ་ཉེ་ད་དེ་དེ་ལ་ཁོ་ཤ་སོ་ང་ཧ་ལས་དེ། ད་ང་ཚོ་སྐད་ཆ་བཤད་ཉོ་ད་ཞག་པོ་25་མི་སུ་འདི་ཡོད་མིན་དེ་ཚེ་ལས་དེ་ནི་ཅིག་སྐད་ཆ་འདྲ་བཤད་ལྷོད་ལྷོད་འདི་འདྲ་དུ། ཨོ་ཕྲུ་གུ་དེ་ཚོ་དང་ཕ་ནང་ཀུན་ཡིན་ཚོ་ད་ག་རེ་ཟེར། གློག་བརྙན་འདྲ་དེ་སྟོན་ནས་ད་དེ་ལྟད་མོ་ད་ཨ་ཧ་ལེ་ལེ། དེ་རུ་ང་ལ་སྐད་ཞིག་ཡོད། ད་ཕ་ནི་ག་འདྲ་ལབ་ཀྱི་འདུག་ཟེར་ཡ་ཚོ་ངས་སྐད་ག་ཞིག་རེད། དེ་རུ་ཚོ་དྲན་གི་འདུག་མ་ཎི་འདོན་ཡག་དང་ཕ་ནི་བཛྲ་གུ་རུ་འདོན་ཡག་དང་ག་རེ་ལྟུང་བཤགས་འདོན་ཡག་དང་བར་ཆད་ལམ་སེལ་འདོན་ཡག་ཕ་ཟེ་ཚོད་ཟེ་རེད། རྒྱུ་མཚན་ག་རེ། ཚོན་རིག་ཡར་རྒྱས་འགྲོ་ན་ཁོང་ཚོ་དེ་ག་ཚོ་མི་འཕྲོ་བརླག་གཏོང་གི་འདུག་ཡང་ན་ཡག་པོ་ཚོ་ཚོན་རིག་ནང་བཞིན་གྱི་དངོས་གནས་མཁས་པ་ནང་བཞིན་གྱི་ཅིག་བཤད་དགོས་ཀྱི་འདུག་ཡང་ན་གླེན་ལྐུགས་ང་འདྲ་ཚོ་བཟོ་བསྡད་འདུག་གོ་སྐད་རིགས་ཅག་གང་མི་ཤེས་ལྷོད་ལྷོད་བྱས་བསྡད་ལྟར་བ། དངོས་གནས་དྲང་གནས་རེད། ད་ཚོན་རིག་ཟེར་ཚེ་གཅིག་བྱས་ན་ཡར་རྒྱས་འདུག་གཅིག་བྱས་ན་གནོད་འཚེ་ཆེན་པོ་འདུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ལ་དཔེ་མི་གནོད་འདུག་རྒྱུ་མཚན་དེ་ག་རེ་ཟེར་ན། མི་དད་པ་མེད་ལ་བཟོ་ཚར་རེད། སྔ་མ་ཆོས་དད་ཞེ་པོ་རེད། ཁོ་དད་པ་མེད་ལ་བཟོ་ཚར་རེད། མི་སྟོན་ལ་བཟོ་ཚར་རེད། རྒྱུ་མཚན་དེ་རེད། ད་གཞན་དག་ལ་དེ་འདྲ་ངོས་ཀྱི་རེད། ངེད་ཚོ་ནང་ཆེ་ན་དེ་འདྲ་རེད་འདུག་དངོས་གནས་དྲང་གནས་འདུག་ད་ང་དེ་ཚེ་དེ་ལ་བརྟེན་ནས་གློག་བརྙན་སྟོན་མ་བྱེད། དེ་སྟོན་མ་ཡོང་ཟེར། ད་ཕྲུ་གུ་དེ་ཚོ་ངུ་གི་འདུག་གློག་བརྙན་སྟོན་མ་ཡོང་ཙང་དུས་དེ་ནི། སྲིང་མོ་ཚོ་ཕ་ཤུལ་ཚང་དུ་ན་ཡོད་རེད། དེ་ག་རང་ཕྲུ་གུ་གི་དེ་ན་ཁྲིད་འགྲོ་རེད། ད་དེ་ཚེ་དེ་ངས་སྟོན་གཅིག་ལ་མིན། ད་མ་ཁྱོད་རང་དེ་འདྲ་མ་བྱེད་ཟེར། ཁྱོད་སྔ་མ་ག་ཚོད་སྟོན་ཁོ་ཟེར། ད་དེ་རེད་སྟོན་དགོས་རེད་ཟེར་འདུག་ཉན་གི་མི་འདུག་ད། ད་དེ་ཡིན་ཚ་བོ་འདྲ་ཟེར། དཔེ་ཆ་དེ་ཡིན་ཚ་བོ་འདྲ་ཟེར། ད་དོན་དག་ཅི་ཡིན་ན་ཆོས་ལས་རྩིས་སུ་གནོད་གི་འདུག་ཚོན་རིག་བྱས་ན། ད་ཚོན་རིག་ཡག་པོ་ཧ་གོ། ཆོས་ཡག་པོ་ཧ་གོ། གནད་འགག་དེ་ཧ་གོ་ན་ཡང་ཁོ་མཉམ་དུ་འགྲོ་ཡ་ཚིག་འདུག་བ། འོ་དེ་འདྲ་ཚོད་རེད། ད་འོ་ཚོན་རིག་དང་མ་འབྲེལ་ལས་ད་ལྟ་ང་ལ་བསམ་འཆར་བྱེད་ཡ་ཡོད། ད་ང་གི་ལོ་མང་པོ་ད་རྒྱུགས་སྤྲོད་མང་པོ་གཏོང་རེད་བ། རྒྱུགས་སྤྲོད་མང་པོ་གཏོང་དུས་ཡང་། དགེ་རྒན་གྱི་ཡིན་ནའང་འདྲ། ད་ཡང་མིན་ནི་དགེ་ཕྲུག་གི་ཡིན་ནའང་འདྲ། ད་དྲི་བ་ཕུལ་ནས་གཏོང་དུས་དྲི་བ་དེ་གཅིག་གཏོང་དུས། མཐའ་ནས་མ་རྫོགས་པར་དྲི་བ་ཡང་གཏོང་ནས་དྲི་བ་དེ་ཕར་དྲིས་དྲིས་ནས་ཚིག་རྫོགས་མི་འདུག་བ། དེ་རྩིས་སུ་གནོད་པོ་འདུག་ཟེར། ཁོ་ཕུལ་ནས་དྲི་བ་དེ་དྲིས་ལན་དེ་མ་ཤེས་ན་ཧ་གོ་དགོས་རེད་མི་ཟེར། དྲིས་ལན་དེ་ཤེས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 ་ཕར་ཞོག་དེ་ནང་ལ་ཕར་སློབ་བཤད་བསྡད་ན་དེ་ན་ང་གི་རྒྱུགས་སྤྲོད་ཟེར་གོ་ཆེ་གོ་མི་འདུག་དྲན་གི་འདུག་ངས་དྲན་ན། ཡར་སློབ་ན་ད་ག་རེ་ཟེར་ན་ཁོ་རྒྱུགས་སྤྲོད་མ་བྱས་པའི་སྔ་རོལ་དུ་ཡག་པོ་ཚིག་སློབ་ལ་དོ་སྦྱོང་ཡ་ཚིག་ཡོད་རེད་མི་ཟེར། རྒྱུགས་སྤྲོད་དེ་དྲན་ན་ཚིག་ཚིག་བྲིས་ཚར་ན་ཡང་དེ་ལས་འདྲི། ཚིག་བྲིས་ན་ཡང་དེ་ལས་འདྲི། དེ་ནི་ཕན་ཐོགས་ཁ་ཅིག་བྲིས་གི་དེ་ན་ངའི་རྒྱུགས་སྤྲོད་དེ་ཡག་པོ་ཚིག་ཏན་ཏན་རེད་གི་མི་འདུག་དྲན་ཟིན། ང་དོགས་པ་ཟ་རེད་བ། ཡིན་ནའང་དེ་རྩིས་སུ་ག་ལ་ད་རྩིས་སུ་རྩིས་སུ་དོ་ཕར་ལ་སློབ་དགོས་ལས་ཡོང་གི་རེད། དྲི་བ་འདི་རྩིས་སུ་རྩིས་སུ་གནས་ལས་ལབ་དགོས་ལས་ཡོང་གི་རེད། དེ་འགའ་རེ་འགའ་རེ་ཕར་བཏང་འདུག་དེ་ཕ་གི་མགོ་མཐའ་མ་ཕ་གི་སློབ་ཀྱི་རེད། དེ་མང་པོ་མཐོང་སོང་། ད་ལོ་མང་པོ་བལྟ་དེ་རེད་བ། ད་ཚོ་དེ་འདྲ་མཐོང་ཁོག་ཅེར་བ་ད་མཐོང་མཐོང་ཞིག་ཡིན་ན་ང་རང་དེ་འདྲ་མཐོང་སོང་། དེ་ཡིན་དུས་དེ་ནི་ཁྱེད་རང་ཚོ་དྲི་བ་གཏོང་དུས་ཁོ་དྲི་བ་དེ་གཏོང་ཚོད་བྱེད། ཏག་ཏག་དེ་ད་ཕུ་ནི་དངོས་གནས་ཀྱི་དྲི་བ་དེ་ཧ་མ་གོ་ན་དྲི་བ་གཏོང་དེ་དེ་ལ་ཕ་དྲི་ཐུབ་ཤེས་མི་འདུག་ན་དེ་ལས་རོགས་པ་འདྲ་ཨ་བཟོ་མི་བཟོ་གཏོང་དུ་ན་ཅི་སི་ཕ་ཤོ་དེ་བ་ཅག་སམ་གོ་རེད། དེ་ལབ་རུང་མ་ཤེས་ད། དེ་ནི་དེ་དུས་དེ་ལམ་དུ་གོ་ཐུག་གོ་ཅེར་བ་ད་སྙིང་རྗེ་ཅེར་བ་ནང་པ་སངས་རྒྱས་པ་ཡིན་དུས་དེ་དུས་དེ་སྙིང་རྗེ་ཅན་ཡིན་དུས་ད་ཅེ་ལབ་ཡིན་ས་རེད་དྲན་འདུག་ངས་དྲན་ན་དེ་འདྲ་དེ་རེད་མི་འདུག་སྙིང་རྗེ་ཟེར་ཡ་དེ། གནས་སྐབས་ཀྱི་སྙིང་རྗེ་དེ་རེད་འདུག་མཐར་ཐུག་གི་སྙིང་རྗེ་དེ་འོང་མ་རེད། དེ་འདྲ་ཅིག་ལབ་བཤད་དེ་ན་ཡང་རྗེས་མ་ཁོ་ལྕགས་ལོང་བྱུང་རེད་དེ། ཚེ་རྟག་པ་ད་ཁོ་ད་ཁོ་ང་དྲི་བ་གཏོང་དུས་ཁོ་ལབ་རོགས་ཟེར་ན་ལབ་འོང་འདུག་ད་ལོ་དགའ་རོགས་ཨང་ཀི་རག་འདུག་ད་དེ་རྗེས་མ་དེ་འདྲ་ཅིག་ལབ་རོགས་བྱས་ན། ལབ་གི་རེད་དྲན་ན་དྲི་བ་གཏོང་འོང་རེད་དེ། དེ་རྩིས་སུ་གནོད་པོ་འདུག་བཏང་འདུག་རེད་བ། དེ་འགའ་རེ་ནི་དེ་ནི་ད་སྤུ་ཆུང་ཆུང་དུ་ཡིན་ས་རེད། ཡིན་ན་ད་འགའ་རེ་གང་ག་བྲིས་ཚར་ནས་ཡང་རྒན་རྒན་ཚེ་འགྲོ་ནི་མིན་ན་གང་ག་སོབ་ཅིག་ཡང་བྲིས་ཚིག་དེ་དེ་བྱས་དེ་ནི་ཡིག་རྩིས་གཏོང་གཏོང་བའི་རེད་འདུག་རེད་མི་འདུག་བསམ་བློ་ཚིག་གཏོང་འདུག་ཡང་བྲིས་ཚར་ནས་གང་ག་ནི་མ་བྲིས་ཚར་ཡང་བསྐྱར་ཕར་བཤིག་ཚིག་ཡང་དེ་དེ་མིན་ན་བྲིས་ཡས་དེ་ད་ཆེ་ཡ་ཡིན་ན་འདྲ་དེ་ཆུང་ཡ་ཡིན་ན་འདྲ་དེ་བྲིས་ཚར་ནི་བྲིས་ཚར་མ་རེད། ཕར་བཞག་དགོས་རེད་མི་ཟེར་གང་ག་ཤོད་དུ་ཅིག་དེ། དེ་རྩིས་སུ་འདོད་པ་འདུག་གནོད་པ་ངས་དྲན་ན་དེ་རྩིས་སུ་རེག་གི་མི་འདུག་དྲན་གྱི་འདུག་དེ་དགེ་རྒན་ཡིན་ན་འདྲ་ད་དགེ་ཕྲུག་ཡིན་ན་འདྲ་ད་ཁོ་ཚོས་ཚིག་བཟོ་བ་ནི་ཕུ་ན་ཏག་ཏག་ཅིག་ཡིན་ན་མི་གང་ག་བཏང་འདུག་དུས་མི་ཕ་ཤོག་བཏང་འདུག་དུས་རྩིས་སུ་ཧ་ལས་ཀྱི་འདུག་འགའ་རེ་ཕར་བཏང་འདུག་འགའ་རེ་དྲི་བ་གཏོང་གི་ཡོད་རེད། འགའ་རེ་དྲི་བ་གཏོང་མཁན་ཡོད་མ་རེད། ཁོ་དེ་ག་རང་དྲི་གི་ཡོད་རེད། དྲི་བ་མ་གཏོང་མཁན་དེ་ཕ་ཤོག་བཏང་འདུག་གད་མོ་ཤོར་གྱི་འདུག་ཁོ་རྒྱུ་མཚན་ག་རེ་བོད་ན་ལྷབ་འདུག་འདུག་ཟེར་གྱི་འདུག་དེ་དངོས་གནས་དྲང་གནས་རེད། ད་དེ་ཡག་པོ་ཞེ་དྲག་ཙམ་མི་འདུག་ད་ཚོ་དེ་འདྲའི་མཐོང་གི་ཡོད་དེ་ཡིན་ན་དེ་ང་རང་ཚོ་གང་ག་གི་ཁྱེད་རང་ཚོ་གཟབ་གཟབ་བཟོ་དགོས་མི་སྲིད། ཁོ་བསླབ་གཞི་དེ་ན་དེ་ཕན་ཐོགས་འོང་མ་དེ་གནས་སྐབས་ཚེ་དེ་ག་རེ་སུ་ཕུགས་ལ་གནོད་འགྲོ་འདུག་བ། དེ་ཕུགས་ལ་སློབ་སྦྱོང་བཟོ་གི་མ་རེད། དེ་མི་དེ་གི་འོ་དེ་འདྲའི་དེ་རྩིས་སུ་དཀའ་ལས་ཁག་པོ་འདུག་ཡིན་ན་ད་དེ་མི་ཁ་རུ་ཁ་ཐུག་བྱེད་ཤོག་རེད། དགེ་རྒན་ཡིན་ན་འདྲ་ད་དགེ་ཕྲུག་ཡིན་ན་འདྲ་ད་འོང་སེམས་ལ་མ་ཕོག་ད་ངས་མཐོང་ཚོད་དེ་ལབ་ཤོག་རེད། འོ་དེ་ཙམ་ཡིན།